ཤིས་བདེ་ལེགས། ང་ཚོ་འཛམ་གླིང་བོད་མིའི་བདེན་དོན་དང་བླངས་ལས་འགུལ་ཚོགས་པའི་འདིའི་མཁན་རིན་པོ་ཆེ་འབྲས་སྤུངས་ཁྲི་པ་དགེ་བློ་བཟང་བསྟན་པ་ལགས་ལ་ནི་བཅར་འདྲི་ཞུ་བ། ང་ཚོ་བཅར་འདྲི་གི་གོ་སྐབས་གནང་བ་ལ་རྒན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་རྒན་ལ་ནི་ཅིག་ད་དོལ་ཚོགས་ཀྱི་བཤད་པ་ཡིན་ན་ཁོ་རང་ཚོ་ཅིག་རྒན་ལ་ད་ད་ལྟ་ཅིག་དོལ་རྒྱལ་དང་འབྲེལ་བ་ཡོད་པའི་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་རྒན་ལ་དེ་འདྲ་རེད་མ་རེད་ལ། ཁྱེད་ཚོ་དེང་སང་དེ་ང་དེ་དོལ་རྒྱལ་གྱི་ཚོགས་པ་དང་འབྲེལ་བ་ཡོད་པ་རེད་ཟེར་ནས་ནི་དྲ་རྒྱའི་ནང་གཏོང་བཞག་འདུག་ཟེར་གྱི་འདུག་ད་ལྟ་ཁ་ཐུག་ཁ་ཨ་ཏུ་གོ་མ་མྱོང་། ང་དོལ་རྒྱལ་གྱི་ཚོགས་པ་དེ་རིང་སང་ཉིན་ནས་89ལོ་བར་དུ་ངས་བསྟེན་པ་བསྟེན་པ་ཡིན། 89ལོ་ངས་མཚམས་བཞག་བྱས་ཡོད། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་མཚམས་བཞག་བྱས་ནས་དེ་ནས་བཟུང་རྩ་བ་ཉིད་ནས་བསྟེན་མ་མྱོང་། དོལ་རྒྱལ་འབྲེལ་བ་རྩ་བ་ནས་མེད། ད་དེ་བཤད་མཁན་དེ་ཚོ་གི་ནི་ཡང་ཅིག་ན་ངོ་མ་ངའི་འབྲེལ་བ་ཡོད་སོང་དེ་གི་ད་ལྟ་ཡོད་ཅེས་བསམ་ཚུལ་བཤད་ཡིན་གྱི་རེད། ཡང་ན་ནི་ཆེད་མངགས་ཀྱི་པའི་རྟགས་བཟོ་བྱས་ནས་པའི་ནི་མ་བུ་ཅི་ཡོད་པ་སོང་དེ་ཡིན་གྱི་རེད། ད་ནི་ང་འབྲེལ་བ་རྩ་བ་ནས་མེད། ངོ་མ་བཀའ་ཤག་ང་ཡི་གེ་ཅིག་སླེབས་སོང་། ཁྱོད་དོལ་རྒྱལ་དང་འབྲེལ་བ་འདུག་ཟེར་ནས་ལབ་སོང་། ལབ་ཀྱི་འདུག་ཁྱོད་ག་རེ་ཡིན་པ་བཀའ་ཤག་ཡི་གེ་ཐོངས་ཟེར་ང་ལབ་སོང་། བཀའ་ཤག་གི་མེད་ན་ནི་དེ་མི་བསྟེན་གི་སོང་གི་ཕྱག་བྲིས་བྱས་ནས་དེབ་གཏོང་གི་ཡིན་ཟེར་ནས་ངས་བཀའ་ཤག་གི་ཡི་གེ་ཐོངས་ནས་ཟམ་གདོང་རིན་པོ་ཆེ་གང་གི་སྐབས་རེད། བཀའ་བློན་པའི་སྐབས་རེད། ངས་དུས་སུ་ཡ་ཡི་གེ་ཐོངས་ནས་ང་བསྟེན་གི་མེད། ད་89མཚམས་འཇོག་བྱས་པ་ཡིན་ཟེར་ནས་དུས་སུ་གསལ་སྐྱོང་གསལ་སྐྱོང་དེ་ཞུ་བ་ཡིན། ད་ལྟ་ཚང་བསྟེན་གི་མེད། འབྲེལ་བ་མེད། དུས་སུ་ཡིན། རིན་པོ་ཆེ་དེ་ན་ཁྱེད་ཀྱི་ཕ་ཡུལ་གྱི་ད་སྟག་ཚང་ལྷ་མོ་གསེར་ཁྲི་དགོན་གྱི་གསེར་ཁྲི་དགོན་འདི་ཕྱག་བཏབ་པའི་ལོ་ག་ཚོད་ཙམ་འགོར་ཡོད་ནི་རེད་ལོ། ཕ་ད་གསེར་ཁྲི་ལྷ་མོ་གསེར་ཁྲི་དགོན་པ་དེ་ཕྱག་བཏབ་ནས་ལོ་268ཙམ་འགྲོ་བཞག་ཕྱག་བཏབ་མཁན་དེ་དགའ་ལྡན་ཁྲི་པ་53པ་ཁྲི་རྒྱལ་མཚན་སེང་གེ་ཞུ་བ་ཁོང་གིས་བཏབ་བཞག་བཏབ་ནས་ལོ་ཨ་ནི་ད་268ཙམ་འགྲོ་བཞག་དུས་སུ་རེད། ལགས་སོ་རིན་པོ་ཆེ། དེ་ན་ལོ་ངོ་དེ་དག་གི་རིང་སྟག་ཚང་ལྷ་མོ་གསེར་ཁྲི་དགོན་རང་གི་ངོས་ནས་དོལ་རྒྱལ་དང་འབྲེལ་བ་བྱུང་ཡོད་དམ་མེད་ལགས། ད་ལྷ་མོ་དགོན་པ་ཕྱག་བཏབ་ནས་ལོ་268ཙམ་འགྲོ་བཞག་འགྲོ་འདུག་དོལ་རྒྱལ་དེ་དང་འབྲེལ་བ་བྱུང་ནས་ཕལ་ཆེར་ལོ་100ལྷག་ཙམ་མ་གཏོགས་འགྲོ་མི་འདུག་ཁྲི་ཆེན་རྒྱལ་མཚན་སེང་གེ་སྐུ་ཕྲེང་དང་པོ་དང་གཉིས་པ་དང་གསུམ་པ་དོལ་རྒྱལ་དང་འབྲེལ་བ་ཐམས་ཅད་ཡོད་མ་རེད། དེ་དུས་ཀུན་དོལ་རྒྱལ་དང་ནི་ཡོད་མ་རེད། སྐུ་ཕྲེང་བཞི་པའི་སྐབས་ལ་ནི་སྐུ་ཚེ་སྟོད་དུ་བ་ཅིག་ག་དེ་ཕལ་ཆེར་དོལ་རྒྱལ་དང་དོལ་རྒྱལ་མ་དེ་མ་སླེབས་ཡིན་ས་རེད། རེད། ད་དོལ་རྒྱལ་སྟོན་པ་མ་ཡི་མ་ཁྲིད་མཁན་དེ་ནི་ཁ་ཤི་གོང་མ་ཟེར་ཡ་ཅིག་བླ་མ་ཅིག་ཁ་ཤི་ཟེར་ཡ་བླ་མ་གཉིས་ཡོད་པ་རེད། གཉིས་ཀྱི་ནང་ནས་ཁ་ཤི་གོང་མ་ཁ་ཤི་ཁྲི་རྒན་སོགས་ཟེར་ཡ་ཅིག་བླ་མ་བྱུང་ཤག་དེ་ལྷ་ས་ཕེབས་ནས་ལྷ་ས་ནས་མ་དོལ་རྒྱལ་དེ་ཁྲིད་ནས་ཡོང་ཤག་དེ་དུས་གོང་ན་གོང་མ་ཁོ་རང་གི་ནང་ན་ཐོས་ས་རེད། ཁ་ཤི་གོང་མའི་རྒྱལ་པོ་ཟེར་ཡ་དེ་མི་སུ་ཅིག་ཙག་ལྟ་ཟེར་ན་ཅིག་ཆགས་ཡོད་ས་རེད། དེ་ནས་རིམ་པས་རིམ་པས་བཀའ་ན་ད་མི་ཤེས་ཡང་དགོན་པ་ཅིག་ཡོང་དགོས་པའི་བསྟན་པ་ཅིག་ཆགས་ཤག་ད་དགོན་པའི་བསྟན་ནི་ཕལ་ཆེར་ལོ་100ལྷག་ཙམ་མ་གཏོགས་འགྲོ་མི་འདུག་མི་འདུག་ཟེར། ལགས་སོ་རིན་པོ་ཆེ། དེ་ན་དོལ་རྒྱལ་བསྟེན་གསོལ་བྱས་ན་དེ་འཇིག་རྟེན་གྲགས་པའི་ངོ་བོ་ནས་བསྟེན་གི་ཡོད་པ་རེད། ཡང་ན་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་གཞིར་བཟུང་ནས་བསྟེན་གི་ཡོད་པ་རེད། དོན་དག་འདྲ་བོ་དེ་འཇིག་རྟེན་གྲགས་པའི་ངོ་བོ་བསྟེན་གི་ཡོད་ཤག་དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ནི། ཁྱེད་དང་ཁོང་འཇིག་རྟེན་གྲགས་པ་རེད། ཡིན་པ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་འཇིག་རྟེན་གྲགས་པའི་ངོ་བོར་བསྟེན་གི་ཡོད་ཟེར་གི་འདུག་ཁྲི་བྱང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་མི་ནི་བསྟེན་དུས་གང་ན་འཇིག་རྟེན་གྲགས་པའི་ངོ་བོར་བསྟེན་གི་འདུག་བསྟེན་པ་ཡིན་པ་དེ། ཨ་ནི་གསེར་ཁྲི་ཚང་འདི་བ་སྐུ་ཕྲེང་ལྔ་པ་རེད། འདི་བའི་ཞབས་བརྟན་ལ་ནི་ཚེ་ལྷ་རྣམ་གསུམ་གྱི་སྐུ་ཆེན་པོ་ཐག་ཚོ་གཉིས་ཀྱི་མ་ཟིག་གསུམ་བཞེངས་པ་རེད། བཞེངས་དུས་གང་ན་ང་དེ་ཆུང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 ་ཡིན། ཨ་ནི་གཟུངས་བྲིས་དགོས་ལ་གཟུངས་བྲིས་དུས་གང་ན། ཨ་ནི་གཟུངས་ད་ཞིབ་པར་བྱ་བཞག་དེ་བྲིས་དུས་གང་ན་དེ་ནང་ནས་དོལ་རྒྱལ་གྱི་སྔགས་དུ་མ་ལེན་གི་འདུག་བཀྲ་ནས་བྱེད་གི་འདུག་དེ་དུས་གང་ན་ད་ང་བུ་གུ་ཆུང་ཆུང་དེ་ག་ཡིན་ན་བསམ་ཚོད་འདྲ་འདུག་གི། དེ་དོལ་རྒྱལ་གྱི་ད་ལྟ་དེ་གཟུངས་ཤིག་མགོ་མགོ་ཅིག་ཚོ་ནང་ད་སྒོམ་གི་འདུག་འདི་དགེ་བཤེས་གྲགས་གྲགས་དེ་ཚོ་རེད། དེ་ལེན་གི་འདུག་དེ་ལེན་ནས་ད་དེ་དུས་གང་ང་ཆུང་ཆུང་ཅིག་ཧ་གོ་མ་སོང་། གོ་མ་སོང་། དེ་ལེན་གི་འདུག་དེ་ག་ཡིན་ན་བསམ་དྲན་སོང་། ད་ཅིག་ག་ན་ཁོ་འཇིག་རྟེན་པའི་གྲགས་པ་སོང་ཙང་ནི་འཇིག་རྟེན་པའི་གྲགས་པ་ངང་དེ་སོང་ཅིག་སོང་སོང་གི་གཟུངས་ཀྱི་ནང་ན་བྲིས་ན་འགྲིག་གི་མེད་རེད། འགྲིག་གི་མེད་སོང་དེའི་རྒྱུ་མཚན་གྱིས་ཨ་དེ་ལེན་པ་རེད་ཤག་དེ་འདི་ག་ན་བསྟེན་སྟངས་དེ་འཇིག་རྟེན་གྲགས་པ་ངོ་བོར་བསྟེན་པ་རེད་ཤག་ཚུལ་བཞག་ཡིན། ང་སོང་ཀུན་འདུས་ངོ་བོར་བྱས་ནས་ས་ བདེན་པ་རྩ་ནས་རེད་མི་འདུག་ཟེར། ང་རང་གི་དེ་དུས་ག་ནས་ང་རང་རང་གི་ཅིག་དྲག་གི་ཡོད་ག་ནས་མཐོང་མྱོང་ཟེར། འོ་དེ་ཟེར་ཡིན། ལགས་སོ་རིན་པོ་ཆེ། དེ་ནས་རིན་པོ་ཆེ་ཡིན་ན་ད་ཅིག་ལོ་སྔོན་མ་གོ་ཐོས་ཡིན་ན་ནི་རིན་པོ་ཆེ་གི་མ་ར་བོད་ལ་ཡི་གེ་ར་དེ་འདྲའི་བསྐུར་ཡིན་ནི་ཕྱིར་རོ། ཁྱེད་རྣམ་པ་སོགས་ཅིག་མང་ང་ཟིག་གི་ནི་བོད་ལ་ཅིག་ཡི་གེ་ར་དེ་འདྲའི་བསྐུར་བ་རེད་ཟེར་ནི་ཕྱིར་རོ། དེ་འདྲའི་གོ་ཐོས་བྱུང་། དེ་ཅིག་དོལ་རྒྱལ་དུ་བཀག་འགོག་བྱེད་དགོས་ཡ་དང་དེ་འདྲའི་གི་སྐོར་ར་དེ་ཚོ་བདེན་པ་རེད་པས་ལགས། ད་དེ་བདེན་པ་རེད། ཨ་ནི་དེ་དོལ་རྒྱལ་སྐོར་དེ་མ་ཤེས་དགོས་ཡི་གེ་གཏོང་དགོས་དེ། ཇི་ལྟར་ཨ་ནི་ང་ཚོ་བའི་ཞིག་ལྡན་ལ་དེ་མ་དགའ་བ་དང་སྡང་སེམས་ཀྱིས་ཨ་ནི་བའི་ཡི་གེ་དེ་མེད། ཚང་མེད། ང་རང་ངོ་མ་བསྟན་པ་རེད། དེ་སྡང་སེམས་ཀྱིས་གོ་ཡོད་མ་རེད། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་ངོ་མ་ནི་དོལ་རྒྱལ་བསྟན་པ་རེད། བསྟན་པ་ཡིན། ཁོང་གིས་བའི་བསྟན་པ་བསྟན་ནི་ལོ་15་20་བར་དུ་འགྲོ་གི་འདུག་ཡོད་རེད། དེ་ནས་རིམ་པས་ནི་དོལ་རྒྱལ་བསྟེན་ན་ཅིག་མི་ལོག་པའི་མཚན་མ་རྟགས་མཚན་འདྲ་བྱུང་བ་ཡིན། དེ་ནི་དེ་བསྟེན་ན་འགྲིག་མི་འགྲིག་བརྟག་ཞིབ་རབ་དང་རིམ་པ་མང་པོ་བྱས་པ་ཡིན་གསུངས་བཀའ་གནང་བ་རེད། བཀའ་གནང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་བརྟག་ཞིབ་མང་པོ་བྱས་ནས་ནི་མི་ལོག་པ་ལོག་པ་མེད་པའི་རྒྱུ་མཚན་གྱིས། དེ་འདི་ཞལ་གྱི་རྣམ་པ་གཉིས་པའི་ཞལ་ཞིག་ཡོད། ཞལ་གྱི་རྣམ་པ་གཞན་ཁོང་ཁོང་ཁོང་ཞིག་ནས་ཨ་ནི་དེ་གཤག་བཅོས་བྱས་ཡོད། ཐུགས་སུ་བཀའ་གནང་གི་འདུག་ད་དེ་གཤག་ཚར་རེད། དེ་ཀུན་གྱི་གཤག་ཚར་ནས་དེ་ནས་ཡང་མ་མི་མང་ལ་ཅིག་ད་དེ་དོལ་རྒྱལ་བསྟེན་ན་མི་འགྲིག་པའི་རྒྱུ་མཚན་ཅིག་བཤད་ན་ཨ་ནི་འགྲིག་གི་ཡོད་དམ་མེད་དམ་ཡང་བརྟག་དཔྱད་བྱས་པ་ཡིན། དོལ་རྒྱལ་དེ་ག་ན་མ་བརྟག་དཔྱད་མ་མི་མང་ལ་བཤད་དགོས་རེད་ཟེར་ཨ་ནི་དེ་ཚོ་བས་བཏང་སོང་། དེ་ནི་མི་མང་ཤེས་ཡ་རེད། དེ་ལྟར་བྱས་ནས་མང་པོ་ད་དེ་མང་པོ་སོང་བ་རེད། ད་ཤག་གཅིག་ནས་དུས་འཁོར་དབང་ཆེན་ད་32་ཡིན་པ་ཡོང་བ་རྡོ་རྗེ་གདན་ནས་དུས་འཁོར་དབང་ཆེན་32་པ་དེ་སྐབས་ལ་རྒྱལ་བ་རིན་པོ་ཆེ་ག་སོང་ཟེར་ན་ད་དེང་སང་དོལ་རྒྱལ་བསྟེན་མཁན་ཁམས་དང་ཨ་མདོ་ལ་ཁམས་པ་རྣམ་པས་ཁ་ས་ཆབ་མདོ་དགོན་པ་དང་དེ་བྲག་གཡབ་དགོན་པ་ནས་དགོན་པ་དེ་ཅིག་མང་པོ་འདུག་ཨ་མདོ་ན་ཨ་མདོ་སྟག་ཚང་ལྷ་མོ་སེང་ཁྲི་དགོན་པ་ཟེར་བ་དེ་ཤུགས་ཆེན་པོ་བསྟེན་གྱི་ཡོད་ས་རེད། དེ་ཚོ་བཀའ་ཕེབས་སོང་། ཨ་ཚོ་མང་ཆེ་ཡ་དེ་དགོན་ནས་མ་བསྐོ་ཡོད་ཀྱི་རེད། གོ་ནས་ཨ་ནི་དེ་ནས་དེ་རྗེས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དེ་དུས་ཁོ་ན་མཁན་ལས་ཟུར་དང་ཨ་ནི་ད་ལྟ་བོད་ནས་ཕེབས་མཁན་གྱི་མཁན་པོ་དང་བླ་མ་དང་དེ་འདྲ་མང་པོ་འདུག་གང་ག་ཡ་གང་གི་ཅི་ནས་ཐམས་ཅད་ཀྱི་ཁོང་ཚོ་ལ་དུས་དོལ་རྒྱལ་བསྟེན་ན་ཡག་པོ་མེད་པའི་རྒྱུ་མཚན་མང་པོ་གསུངས་ནས་ཨ་ནི་ཁོང་སོ་སོ་ཕ་ཨ་ནི་དེ་གྱིས་གསལ་བཤད་ཀྱིས་འགྲོ་བ་ལ་ཡོད་དེ་མི་འདུག་མི་ཁོང་སོ་སོ་མ་ཨ་ནི་མི་སོ་སོ་གསལ་བཤད་ཀྱིས་ནས་ནི་དོལ་རྒྱལ་བསྟེན་ན་ཡག་པོ་མི་ལོག་པའི་ཡག་པོ་མེད་པའི་རྒྱུ་མཚན་གསལ་བཤད་ཀྱིས་ནས་ཨ་ནི་ཕ་ན་གཅིག་པུ་འདུག་ཁ་ཤས་ཀྱིས་པས་ཨ་ནི་པས་ཤེས་བཞིན་དུ་པས་ཟེར་གི་ཡོད། ཁ་ཤས་མ་ཤེས་མ་ཤེས་ན་མང་མང་མང་ཅིག་མགོ་འཁོར་ནས་དེ་ཚོས་གཞན་མི་ཁ་ལ་བཅུག་ནས་བསྟེན་གྱི་ཡོད་རེད། དེ་ཡག་པོ་མེད་པ་གསལ་བཤད་ཀྱིས་ཡིན་སོང་མ་ནི་དུས་སུ་བཀའ་ཕེབས་ཡ་རེད། དེ་དེ་བརྟེན་ནས་ང་ཚོ་ཕ་དེ་ཕྱི་ལོ་ཡིན་པ་ཡོད་ན་འདི་བ་ནས་ཨ་ནི་ག་རེ་ཟེར་ང་ཚོ་གྲྭ་པ་ལྷ་མོ་དགོན་པའི་གྲྭ་པ་དང་སྐྱབས་རྗེ་ཅིག་ཡོད། དེ་ཚོ་ང་ཚོ་ཚང་དུ་ཚང་ནས་སྐད་ཆ་དྲིས་ནས། ཨ་ནི་ད་མ་ཡི་གེ་ཞིག་གཏོང་དགོས་འདུག་ག་གཏོང་འདུག་ག་གི་འདུག་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དེ་དུས་གོ་ན་བླ་མ་མང་པོ་གིས་རྒྱལ་ང་བས་བཀག་ཡོད་རེད། ཨ་ནི་བུ་ཆུང་བྱམས་པ་རིན་པོ་ཆེ་གིས་བཀག་བཞག་འོ་ད་ནང་བཞིན་གྱི་ཨ་ནི་ག་ས་འོ་ད་གཙང་ཆབ་རི་བོ་རྡོ་རྗེ་གིས་བཀག་བཞག་གཙང་ཆབ་ཐུའུ་བཀྭན་རིན་པོ་ཆེ་གིས་བཀག་བཞག་ད་ནང་བཞིན་གྱི་རྒྱལ་བ་སྐུ་གོང་མས་བཀག་བཞག་འོ་ད་ཡོངས་འཛིན་ཡེ་ཤེས་མཚན་གྱིས་བཀག་བཞག་འདི་ལོ་བཀག་དེ་དེ་འདི་བཀག་བཞག་འདུག་ཟེར་ནས་དཔེ་ཆ་མ་ནི་བཀྲམ་འདུག་གི་མི་འདུག་དེ་ཡིག་ཆ་དེ་རེ་རེ་བཞིན་དུ་ཕར་ཤོག་གྲངས་པའི་བཀོད་ནས་མ་ཡི་གེ་གཏོང་ཡིན། ཡི་གེ་གཏོང་ནས་ཨ་ནི་དེ་ད་མཚམས་འཇོག་བྱས་ན་ཡག་པོ་འདུག་ད་མཚམས་འཇོག་བྱས་ན་རན་པོ་རེད་ཤག་ཡག་པོ་འདུག་ཟེར་ཡི་གེ་གཏོང་བ་དེ་ཨ་འདི་ཡིན་ནའི་འགྲོ་བ་ད་ག་གེ་སླེབས་མ་སོང་། ཨ་ནི་འདི་ག་ནས་སྐྱབས་མགོན་རིན་པོ་ཆེ་ད་དེ་ནས་ཡང་བསྐྱར་ང་ད་ལོ་ད་ནི་ཡང་ཡང་ཡི་གེ་ཅིག་གཏོང་བ་ཡིན། ཡི་གེ་གཏོང་ནས་ཨ་འདི་སྐོར་དེ་དུས་ཚོད་བཞག་ཡག་པོ་འདུག་ཟེར་དུས་ཚོད་གཏོང་བ་ཡིན་ཏེ། ཨ་ད་དེ་ཨ་ལས་ངོ་ནར་བཀག་གི་མི་འདུག་ཞེས་ཅིག་བཞག་གི་ཡིན་ཟེར་ན་བཞག་གི་མིན་ཟེར་ན་བཀག་གི་མི་འདུག་ཁྱོད་ཁྱོད་ན་དེའི་ཡི་གེ་དེ་མ་ལྷན་ནས་ཁྱོད་ནི་དགོན་པ་དང་བསྟེན་གི་ཡོད་ས་མ་རེད། ཁྱོད་བསྟེན་གི་ཡོད་ས་མ་རེད། ད་དེ་ད་མི་གཅིག་གི་སུས་སྦས་ཡོད་ན་གཅིག་གི་སྦས་ནས་བཞག་བཞག་ས་རེད། བསྟེན་གི་མི་འདུག་དེ་ནས་ཡང་ད་ལྟ་དེ་དགེ་ལྡན་ལྷན་ཚོགས་ཀྱི་སྟེང་ནས་ནི་དེ་ནས་དོལ་རྒྱལ་གྱི་བྱུང་བ་བྱུང་བ་ག་ཚོད་བརྗོད་པ་ཟེར་གྱི་ཡོད་རེད། ཁ་ས། བྱུང་བ་ལོ་ངོ་གསེར་གྱི་ལྡེ་མིག་ཟེར་གི་དེབ་ཅིག་ཨ་ནི་དགེ་ལྡན་ལྷན་ཚོགས་ཀྱི་སྟེང་ནས་བཟོས་ཡོད་རེད། འོ་དེའི་དེབ་དེ་མ་གཏོང་བ་ཡིན། དེབ་དེ་མ་གཏོང་ཡིན་ཏེ་དེ་ཡང་ཅིག་འཇོན་མ་སོང་ཟེར་བ་ག་གེ་མི་འདུག་དེ་འདྲ་སོང་ད་ད་ལྟ་མ་ཅིག་ད་རྒྱ་རིན་པོ་ཆེ་གི་མ་འགྲེལ་བཤད་ཀྱིས་ཤེས་དགོས་རེད་ན་གསལ་བཤད་ཀྱིས་ཟེར་ག་ཕེབས་སོང་ས་དེ་ཡི་གེ་བཏང་ནས་ནི་ཀྱང་ག་གེ་ལན་སླེབས་ཀྱི་མི་འདུག་ད་ད་ལྟ་འདི་ནི་ངག་ཐོག་ནས་མ་ཅིག་ད་ཅིག་བལྟས་ན་མི་ལོག་པའི་རྗེ་བཙུན་རྒྱ་རིན་པོ་ཆེ་གསུང་ཐང་དེ་ཚོ་མ་ཅིག་གསལ་བཤད་བྱས་ན་བསམ་ནས་འདི་ཚོ་ཞུ་གི་ཡོད། ཨ་ནི་དང་པོ་དང་པོ་དེ་འབྱུང་ཁུངས་རོ་རྒྱ་རིན་པོ་ཆེ་རྒྱ་ངའུ་དེ་རེད། རྒྱ་རིན་པོ་ཆེ་དེ་བྱུང་ས་བྱུང་བ་དེ་དེ་རྒྱ་ངའུ་དེ་རེད། དེ་ནང་ན་ནི་རྒྱ་ངའུ་ག་རེ་གསུངས་པ་ཟེར་ན། རྒྱ་ངའུའི་གསུང་། ཨ་ནི་པོ་ཏི་པོ་ཏ་བ་རེད། ཏ་བ་ཏ་ཐ་ས་ཏ་བ་དེ་རེད། དེ་ནང་ཤོག་གྲངས་148ནང་ན་པོ་ཏི་གསུངས་བཞག་འདུག་ལྟ་མིན་གཏམ་རྒྱུན་གྲགས་པ་རྒྱལ་མཚན་ཞེས་སྨོན་ལམ་ལེགས་པའི་གཏམ་སྲིད་འབྱུང་འདིས་བསྟན་དང་འགྲོ་བ་ཀུན་ལ་ཕན་ཕྱིར་ན། སྔོན་ཆད་སྤོང་གཉེན་མ་མཛད་ཐར་བར་ལགས་སུ་གསུངས་བཞག་འདུག་དེ་ག་རེ་ཟེར་དགོས་ཟེར་ན་ཁོང་དབང་འདུས་རྒྱ་རིན་པོ་ཆེ་ག་དེ་གསུང་གི་ཡོད་རེད། རྒྱུ་ངོ་བོ་བྱེད་ལས་གསུམ་སྒོ་ནས་གསུང་གི་འདུག་རྒྱུ་དེ་ག་རེ་ཟེར་ན་སྨོན་ལམ་ལེགས་པ་རེད། ངོ་བོ་དེ་དམ་སྲི་རེད། ཨ་ནི་བྱེད་ལས་དེ་བསྟན་པ་དང་སེམས་ཅན་རྣམས་པའི་འཚེ་བྱེད་པ་དེ་རེད། དུས་རྒྱུན་ནས་གསལ་བོ་ཅིག་གསུངས་བཞག་འདུག་དེ་ཡིན་པ་སོང་ཙང་ད་བཀའ་དགོངས་པའི་མི་གཏོང་ལུགས་དེ་དུས་སུ་ཐུག་ཡོད་ས་རེད། ད་ག་ནང་བཞིན་གྱི་ཕུར་ལྕོག་བྱམས་པ་རིན་པོ་ཆེའི་གདན་ས་ཆེན་པོ་བཞི་དང་རྒྱུད་གྲྭ་སོགས་ཀྱི་ཅུང་དཀར་ཆག་ཨ་ནི་ཞིབ་མཆན་ཟེར་བའི་ནང་ནས་ཡང་ཤོག་བུ་13ནས་དེ་ཡང་ཅིག་བཀག་ཆག་འདུག་ཡང་རྒྱན་བཀག་ཆག་འདུག་ད་ག་ནང་བཞིན་གྱི་བྱང་ཆུབ་རི་བོ་རྡོ་རྗེ་གི་ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་ལྷའི་རྔ་བོ་ཆེའི་ཤོག་གྲངས་66,67ཡིན་པས་ཡང་དེ་སྔ་དེ་ནང་ནས་ཡང་ཅིག་དོལ་རྒྱལ་བཀག་ཆག་འདུག་འོ་དེ་རེད། དེ་ནས། ཐུའུ་བཀྭན་ཆོས་ཀྱི་ཉི་མ། ཐུའུ་བཀྭན་ཆོས་ཀྱི་ཉི་མའི་གསུང་བྱང་ཆུབ་རི་བོ་རྡོ་རྗེའི་རྣམ་ཐར། ཅེས་གསུངས་ཏེ་ཅི་བྱུང་། ཐུའུ་བཀྭན་ཆོས་ཀྱི་ཉི་མའི་རེད། རྣམ་ཐར་དེ་བྱང་ཆུབ་རི་བོ་རྡོ་རྗེའི་རྣམ་ཐར་རེད། དེའི་ནང་ནས་ཤོག་གུ་211་21ནང་ན་ཡང་བཀག་བཞག་འདུག་དེ་རུ་བ་ད་ཤོག་གྲངས་མ་ཤེས་ན་ཁུར་ལྟ་ན་ཧ་གོ་རུ་བ། འོ་དེ་ཚིག་ཡང་ཅི་འདུག་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་རྣམ་ཐར་ཤོག་གྲངས་187ནང་ནས་དེའི་ནང་ནས་ཡང་བཀྲ་ཤིས་ལྷུན་པོའི་ཆོས་སྐྱོང་གསར་བ་ཞེས་ལུང་བ་ཕུང་བ་འདེབས་ཀྱི་ཡོད་པ་ཟེར་གི་ཡང་དེ་ནི་ཡང་བཀག་བཞག་འདུག་བཀག་བཞག་འདུག་པཎ་ཆེན་དེ་ནི་ཡང་ད་དེ་རེད། པཎ་ཆེན་བསྟན་པའི་དབང་ཕྱུག་གི་རྣམ་ཐར་ཤོག་གྲངས་ཨ་ནི་223ནང་ན་ཡང་བཀག་བཞག་འདུག་ཨ་ནི། འོ་ད་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་སྟོད་ལ་ནི་དོལ་རྒྱལ་མ་བསྟེན་ཅིག་རྗེས་མ་བསྟེན་དུས་ཀྱི་ནི་སྐུ་གོང་མའི་མེ་ལྕེ་ཨ་ནི་ཕ་བོང་ཁ་རིན་པོ་ཆེ་ལ་བཀའ་ཆོས་མང་པོ་གནང་བཞག་མང་པོ་གནང་བཞག་ད་དུས་ཚོད་ཅིག་དུས་གང་ན་ཨ་ནི་ཁོ་དོལ་རྒྱལ་ཟེར་དེ་ཨ་ནི་ག་ཟེར་དགོས་རེད། ང་ཚོ་དངོས་གནས་རང་ངོས་ནས་བསྟན་ཡག་ཉེས་རྗེས་མི་ཤེས་དེ་ཡིན་ན་བླ་མ་ཚོ་གསུང་སྟངས་དེ་ན་ནི་ཅིག་མི་ལེགས་པ་ཅིག་ཡིན་པའི་བཟོ་རེད་འདུག་དེ་བ་སོ་བླ་མ་བཀག་བཞག་ང་ཚོ་དེ་དགོན་པའི་བསྟེན་གྱི་ཡོད་རེད། བསྟེན་གྱི་ཡོད་ས་ད་དེ་ཚོ་ཅིག་ངོ་མ་ཅིག་མཚམས་སྤྲིན་ནི་རྒྱ་རིན་པོ་ཆེ་གི་གསུང་ནང་བཞིན་ཅིག་ནས་པའི་གང་འཛམ་ཚོད་ཅིག་ན་ནི་ཡག་པོ་ཡོད་ས་རེད་བསམ་གྱི་འདུག་ག་རེ་ཟེར་ན་ནི་དོལ་རྒྱལ་བསྟེན་པ་ལ་དེ་ནི་ཕར་ཁྱོད་རང་ཚོ་དགོན་པ་དེ་དགོན་གྲོང་པ་ཚོ་ཕར་འགྲོ་དགོས་ན་པའི་ནི་ཅིག་གི་གནས་ཚང་མི་རག་པའི་གནས་ཚུལ་ཅིག་གོ་གི་འདུག་མ་ཟད་ནི་པའི་ངོ་མ་གི་དགོན་པའི་གྲྭ་རྒྱུན་ཡོང་ཁུངས་ཀྱི་ད་མི་ན་ལེ་བ་ཤ་མི་ཐང་སྐོར་བཞག་སྡོམ་འོ་ད་ཅང་ཙ་འབྲེལ་བ་ཐེ་བོ་སི་གུ་རིང་བ་ལ་སོགས་པ་དེ་གྲྭ་རྒྱུན་མང་པོ་ཡོང་ཁུངས་ཤིག་ཡོད་རེད། དེ་ཚོ་ནི་གྲྭ་རྒྱུན་དེང་སང་ཡོང་གི་མི་འདུག་ཟེར་འདི་གོ་གི་འདུག་ད་དེ་ཚོ་བདེན་པ་ཡིན་ན་ནི་ཨ་ནི་དེ་མ་ཡོང་བ་ག་རེ་བྱས་ནས་ཁྱོད་ཚོ་དོལ་རྒྱལ་བསྟེན་ནས་མཚམས་འཇོག་མ་བྱས་ནས་དེ་མ་ཡོང་བ་རེད། གཞན་པ་ཚོ་གིས་དེ་ཁ་བཞག་ནས་ཨོ་ད་དེ་ཚོ་དགོན་པ་ལ་ངེས་མེད་འདུག་ཞེ་པོ་ཅིག་ བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ཨ་ནི་ཁོང་ཚོ་དེ་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཁ་ལ་ཁུར་ནས། ཨ་ནི་ཅིག་དགོངས་པ་ཐོབ་མཁན་ཚོ་ལ་ཕར་དེ་རྒྱལ་བའི་རྒྱལ་ཡག་གི་དེ་བསམ་གཏོང་གི་ཡོད་ཟེར་དེ་གོ་འདུག་སོ་དེ་འདྲ་ཡིན་ན་ནི་ཐབས་སྡུག་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེ་ཁ་ལ་ཁུར་ནས་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བའི་ལས་ཀ་བྱས་ན་ནི་དེ་ཐབས་སྡུག་པོ་གང་ནས་ཡོང་། ཨ་ནི་དེ་འདྲའི་བདེན་པ་མིན་ན་ནི་ད་ག་དེ་མི་སྲིད་པའི་དྲ་ལ་བའི་སྐད་ཆ་བཤད་ནས་བཤད་བཞག་ན་ནི་ངས་དགོངས་དག་ཞུ་གི་ཡོད། དེ་ཚོ་ཡིན། ད་གང་ཅི་བཏང་ནས་ཨ་ནི་བས་ཁྱོད་རང་ཚོ་འཛོམས་ཟིན་ན་ནི་ཡག་པོ་འདུག་བསམ་གི་འདུག་ང་ཚོ་འདི་དགོན་པ་གི་གྲྭ་ཁ་ཤས་ཚང་མས་འདི་ལག་པ་ཐལ་མོ་སྦྱར་ནས་དུས་སུ་མཚམས་འཇོག་བྱེད་རོགས་གནང་། འོ་དེ་ཚོ་ཞུ་གི་ཡོད། ད་དེ་ཐ་མི་འདའ་དང་ནོ་འོ་དེ་ཚོ་ཡིན། འོ་ལགས་སོ། དེ་ནས་རིན་པོ་ཆེ་ཁྱེད་ཀ་ཡིན་ན་ད་ཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ད་གསུང་ཆོས་ར་དེ་མོ་མང་ང་ཞིག་ཡོད་ཀྱི་རེད། སྔོན་མ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གསུང་ཆོས་ར་དེ་མོ་མང་ང་ཕེབས་ཡོད་དུས་ས་གཙོ་ཡིན་ན་ད་ཞིག་ཅིག་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གསུང་ཆོས་ར་དེ་མོ་གནང་དུས་སྒང་ལ་ད་ཅིག་དོལ་ཚོགས་ཡིན་ན་ཅིག་ཁྲི་བྱང་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་གི་སྒང་ཉེ་བོ་མེད་པ་འདྲ་བོ་དེ་འདྲའི་མང་པོ་ཟིག་བཤད་གི་ཡོད་གི། དེ་ཡིན་དུས་ས་གཙོ་ད་ཁྱེད་ཀྱིས་དེ་མོ་གི་ཅིག་ཐུགས་མི་མཉེས་པ་གི་གསུང་དེ་འདྲའི་གནང་གི་ཡོད་ཅོག་གོ་མྱོང་ཡོད་ན་མེད་ན་ལགས། ཇི་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་བར་ས་ལ་རྡོ་རྗེ་ཚང་མ་ཅིག་སྐྱབས་རྗེ་རྒྱལ་བ་རིན་པོ་ཆེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་བས་ཉེ་བོ་ཡོད་མ་རེད་ཟེར་འགྲོ། ཡས་རིན་པོ་ཆེ་ལ་ཉེ་བོ་ཡོད་མ་རེད་ཅིག་མང་པོ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་རྩ་བ་ཉིད་ནས་དཔེ་བདེན་པ་མ་རེད། སྒྲོ་བཏགས་རང་རེད་མ་གཏོགས་སྐྱབས་རྗེ་རིན་པོ་ཆེ་ཁྲི་བྱང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཉེ་བོ་ཞེ་དྲག་ཡོད་རེད། ཡོད་པ་དེ་ག་རེ་ཟེར་ན་ནི། ཁོང་དེ་ག་རེ་ཟེར་ན་ནི་འདི་བ་ནས་སྒོ་མང་གྲྭ་ཚང་གི་སྐྱབས་རྗེ་རིན་པོ་ཆེ་མགོན་པོ་ལྷ་མགོན་པོ་བཀའ་བརྒྱད་ཕྱག་གསུམ་གྱི་རྗེས་གནང་ཞུས་པ་རེད། འོ་དེ་དུས་གོང་ནས་རྒྱ་པའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ད་ཏཱ་ལའི་བླ་མ་སྐུ་ཕྲེང་14་པ་འདི་རྒྱ་གཞན་དང་མི་འདྲ་ཅིག་ཡོང་གི་རེད། གཞན་དང་མི་འདྲ་ཅིག་ཡོང་གི་རེད། ང་ཚོའི་བསོད་ནམས་ཀྱི་ཆ་ན་གཞན་དང་མི་འདྲ་ཅིག་ཡོང་གི་རེད། གཞན་དང་མི་འདྲ་ཅིག་ཡོང་གི་རེད་ཟེར། ཁྱོད་རང་ཚོའི་ལས་བྱེད་ཚོ་ག་ཚོད་ཞབས་ཕྱི་ཧུར་ཐག་པ་དེ་གཅིག་པོ་རེད། བྱ་བ་གཞན་དང་མི་འདྲ་ཅིག་ཡོང་གི་རེད་ཟེར་དེ་བཀའ་གནང་བ་རེད། འོ་ད་དེ་དེ་བལྟས་དེ་དུས་ག་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཁྱེད་ཚོ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཉེ་བོ་མེད་ག་འདྲ་ཧ་གོ་རེད། ཧ་གོ་འདུག་ཨ། རྒྱལ་བ་རིན་པོ་ཆེ་གཞན་དང་མ་འདྲ་ཅིག་ཡོང་གི་རེད། ཁྱོད་རང་ཚོས་ཞབས་ཕྱི་ཡག་པོ་སྒྲུབ་དགོས་རེད། རྒྱལ་བ་གཞན་དང་མི་འདྲ་བའི་འཕྲིན་ལས་མཛད་འཕྲིན་རྒྱས་ཀྱི་རེད། འོ་དུས་སུ་བཀའ་གནང་བ་ཡིན་ནོ་རེད། ད་དེ་དུས་ག་ན་ད་ནི་ག་རེ་ཟ་དེ་གནང་ས་དེ་འདི་བ་ནས་སྒོ་མང་གྲྭ་ཚང་གི་དེ་གནང་བ་རེད། མགོན་པོ་བཀའ་བརྒྱད་ཕྱག་གསུམ་གྱི་རྗེས་གནང་གནང་དུས་ག་ན་དེ་དུས་ག་བཀའ་གནང་བ་རེད། ད་དེ་ག་རེ་ཟེར་གི་རེད། སྐྱབས་རྗེ་རིན་པོ་ཆེ་ད་ཉེ་བོ་མེད་ན་དེ་དུས་བཀའ་གནང་གི་མ་རེད་བ། རེད། གནང་གི་མ་རེད་བ། རེད། ད་ང་ཚོ་ད་ང་ཚོ་ཁི་ཅུ་རང་སྒྲོ་འདོགས་རོ་བཤད་བསྡད་དེ་ཅུ་ར་ལོ། ལས་རིན་པོ་ཆེ་ཉེ་བོ་ཡོད་མ་ཟེར་དེ་རྩ་བ་ནས་ཡོད་མ་རེད། ལས་རིན་པོ་ཆེ་ཐུགས་རྗེ་དང་གཏན་འཁེལ་མ་རེད། ཐུགས་རྗེ་ཉེ་བོ་ཡོད་མ་རེད། རེད་ལོ། ཁྱོད་ནི་འདྲ་རྩ་ནས་ཡོད་མ་རེད། ཡོད་མ་རེད། ད་ལྟ་རྡོ་རྗེ་ཚ་ཁོ་འདི་ལབ་གི་ཡོད་ས་རྗེས་ནས་ལས་རིན་པོ་ཆེ་གིས་རྡོ་རྗེ་གི་ཅིག་ལྟོས་ཙམ་བཞག་ཟེར་ག་རེ་ཟ། ཁྲིམས་གཅོད་ཙམ་བཞག་ཟེར། དེ་ལྟར་ད་ཞིག་དེ་ལ་ང་ཚོ་དེ་སུ་གིར་བ་ཞུ་དུས་ཞིག་ཞུ་གི་ཞིག་ཡིན་ཟེར་གི་ན་དེ་དེ་ག་དེ་ཀྱང་འདྲ་ཡོད་མ་རེད། དེ་སུས་བསམ་གི་རེད། ཡིན་ན་དེ་གོ་བསྟན་དགོས་མ་རེད་བ། ང་སོ། རྩ་བ་ནས་མ་རེད། དེ་རྡོ་རྗེ་དང་འབྲེལ་བ་ཡ་ཁྱོན་ནས་བྱུང་བ་མ་རེད་གསུངས། ད་རྒྱལ་བ་རིན་པོ་ཆེ་ག་དེ་ཐག་ཆོད་གི་རེད། ང་སོ། ཨ་ནི་སྐྱབས་རྗེ་རིན་པོ་ཆེ་འབྲེལ་བ་ཡོད་རེད་ཟེར། ཁྱོན་ནས་འབྲེལ་བ་ཡོད་རེད། ཡིན་ན་ཁོ་བསྟན་སྟངས་དེ་ཨ་ནི་འཇིག་རྟེན་པའི་དྲག་པོ་ཟེར་བསྟན་གྱི་ཡོད་རེད་ཟེར་ཚུལ་གསུངས་འདུག་ཚུལ་གསུངས་འདུག་འཛིན་མི་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་གིས་བསྟན་དུས་ཚོད་བསྟན་གྱི་ཡོད་བསྟན་སྟངས་དེ་འཇིག་རྟེན་དྲག་པོ་ཟེར་གྱི་བསྟན་གྱི་ཡོད་རེད་ཟེར། དེ་ཡིན་ཚད་མེད་དེ་རྒྱལ་བ་རིན་པོ་ཆེ་ཚུལ་གསུངས་འདུག་ད་རྒྱལ་ཁྲི་བྱང་རིན་པོ་ཆེ་ཉི་མ་ཀ་དེ་ཞིག་སྟེང་གི་ལྷ་གཅིག་ལྷ་བབས་རེད། ལྷ་བབས་དུས་ག་ནས་ལྷ་དེ་དེ་དག་ལ་ཅིག་ག་ག་ཅི་ག་རེ་བྲིས་ན་འདི་སྐྱབས་རྗེ་རིན་པོ་ཆེ་པ་བོད་དེ་བི་ཤ་དེ་ཅོག་རྒྱག་པ་ཐུག་ཟེར། དེ་ནི་སྐྱབས་རྗེ་རིན་པོ་ཆེ་གསུངས་འདུག་ཟེར། ད་ལྟའི་ངས་འདི་ལྷ་བ་ནི་ལྷ་ཆེ་ཁོ་ཁྲི་བྱང་ཕ་ཅིག་ཅིག་ཏུ་བི་ཤ་དེ་ཆ་ཡིན་ཡང་ནི་ཁོ་དྲག་པ་སོང་ས་ཡང་མ་དགའ་ཅིག་ནི་ཡང་ག་ཅིག་ས་ཡང་ངས་ཁྲིམས་ཆད་ཅིག་གཏོང་ཡིན་ཟེར། དེ་གསུངས་འདུག་ཟེར། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ་གནང་། ད་ཚང་ང་ཚོ་བཅར་འདྲི་གི་གོ་སྐབས་གནང་བ་རིན་པོ་ཆེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོ་དེ་ཅིག་བཅར་འདྲི་ཞུ་བ་དེ་གནང་བ་དེ་བཀའ་དྲིན་མ་ཅིག་ཤེས་བདེ་བོ་འདྲ་ཆགས་སོང་ཟེར། དེ་ཡག་པོ་བྱུང་སོང་ཟེར། ཐུགས་རྗེ་ཆེ། ལགས་སོ། ཡ་ལགས། ཐུགས་རྗེ་ཆེ། དེ་ནས་དེ་རིང་ད་རྒན་ལགས་ང་ཚོ་འཛམ་གླིང་བོད་མིའི་བདེ་དོན་དང་བླངས་ལས་འགུལ་ཚོགས་པ་འདི་ལ་རྒན་སྒོ་མང་ཁ་འཛར་རྒན་ཡོན་ཏན་རིན་པོ་ཆེ་མཆོག་གིས་ད་གོ་སྐབས་ཅིག་གནང་བ་ལ་དེ་ནས་བཀའ་དྲིན་ཆེ་ཟེར་བ་ཡིན། དེ་ནས་ད་ང་ཚོ་དྲི་བ་དང་པོ་དེ་འདི་རྗེ་ཉིད་ཀྱི་འཁྲུངས་ཡུལ་གྱི་སྟག་ཚང་ལྷ་མོ་གསེར་ཁྲི་དགོན་དུ་ཕྱག་བཏབ། པ་དང་ད་བར་ལོ་ཇི་ཙམ་སོང་ཡོད་ཟེར། ད་ཁྲི་པ་རྒྱལ་མཚན་སེང་གེ་ཁོང་རིགས་ཀྱི་སྤྱི་ལོ་1748ལོར་ཨ་ནི་ད་ཨ་མདོ་སྟག་ཚང་ལྷ་མོའི་གསེར་བྲིས་དགོན་ཕྱག་བཏབ་པ་རེད། དེ་ནས་ད་བར་དུ་ལོ་ག་ཚོད་ཕྱིན་ཡོད་རེད་ཟེར་ན། ལོ་268སོང་ཡོད་རེད། ལགས་སོ་རིན་པོ་ཆེ། དེ་ནས་ད་ལོ་འདི་དག་གི་རིང་སྟག་ཚང་ལྷ་མོ་གསེར་བྲིས་དགོན་རང་ངོས་ནས་དོལ་རྒྱལ་དང་འབྲེལ་བ་བྱུང་ཡོད་དམ་མེད། འབྲེལ་བ་བྱུང་ཡོད་རེད། དེ་ད་འབྲེལ་བ་བྱུང་སྟངས་འདྲ་བོ་དེ། ད་འདི་གསེར་ཁྲི་ས་སྐུ་ཕྲེང་འདི་ལྔ་བ་རེད། ད་སྐུ་ཕྲེང་དང་པོ་དང་གཉིས་པ་དང་གསུམ་པའི་བར་ལ་འབྲེལ་བ་བྱུང་མི་འདུག་སྐུ་ཕྲེང་བཞི་བ་དང་འདིའི་བར་དེ་ད་འབྲེལ་བ་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨོ་ལགས་སོ་རིན་པོ་ཆེ། དེ་ནས་འབྲེལ་བ་བྱུང་ཡོད་ན་ག་དུས་ནས་བྱུང་དང་དེ་ནས་བཟུང་ད་བར་དུ་ལོ་ག་ཚོད་ཕྱིན་ཡོད། འབྲེལ་བ་འདི་དུས་བྱུང་བ་རེད་ཟེར་ནས་རེད་གི་ད་ཏན་ཏན་ཏིག་ཏིག་རུ་ཅིག་ད་ཞུ་ཐུབ་གི་མི་འདུག་དེ་ཡིན་ན་ད་འབྲེལ་བ་དེ་ཞུས་ནས་བྱུང་ནི་རེད་གི་ད་ལོ་ཧ་ལམ་100ལྷག་ཙམ་འདྲ་བོ་དེ་འདྲ་ཅིག་ཕལ་ཆེར་འགྲོ་མེད་འགྲོ་བསམ་གི་འདུག་ལགས་སོ་རིན་པོ་ཆེ། དེ་ནས་ད་དོལ་རྒྱལ་བསྟེན་གསོལ་བྱས་ཡོད་ཚུལ་དེ་འཇིག་རྟེན་གྲགས་པའི་ངོ་བོ་ནས་བཟུང་བསྟེན་ཡོད་པ་རེད། ད་ཡིན་ན་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་བཟུང་ནས་བསྟེན་པ་ཡིན་ན། དེའི་སྐོར་དེ་ད་ཅིག་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་ད་ཕལ་ཆེར་བསྟེན་ཡོད་མ་རེད། དེ་ག་རེ་རེད་ཟེར་ན། ང་ཚོས་སྤྱིར་བཏང་བསྟེན་ཡང་ད་བསྟེན་གི་ཡོད་རེད་དེ། ད་དེ་ཅིག་ང་ཚོའི་དགོན་པའི་ངོས་ནས་འདྲ་བོ་ཕ་ངོ་མ་ཅིག་དེ་ཅི་རེད། ཚེ་ལྷ་རྣམ་གསུམ་གྱི་ཨ་ནི་སྐུ་ཆེན་པོ་གསུམ་བཞེངས་པ་རེད། ཨ་ནི་བཞེངས་པའི་ཁ་ཐུག་དེ་ལ་ཨ་ནི་དེ་གཟུངས་གཞུག་ཕུལ་བ་རེད། གཟུངས་གཞུག་ཕུལ་དུས་སྒང་ལ་གཟུངས་གཞུག་གི་ནང་ལ་ཨ་ནི་ཤུགས་ལྡན་གྱི་དེ་ད་གང་ཅི་སྔགས་ཟེར་ན་འདྲ་མཚན་སྔགས་ཟེར་ན་འདྲ་དེ་གཏན་རྩ་བ་ཉིད་བཞག་གི་མི་འདུག་མ་བཞག་པ་བྱས་ནས་ཕར་ཕུད་གི་འདུག་དེའི་རྒྱུ་མཚན་གྱིས་ད་ཕར་བསམ་བློ་བཏང་དུས་སྒང་ལ་འཇིག་རྟེན་གྲགས་པའི་ངོ་བོར་ད་བསྟེན་གི་ཏན་ཏན་ཡོད་ས་རེད་བསམ་གི་འདུག་ལགས་སོ་རིན་པོ་ཆེ། དེ་ནས་ད་སྤྱིར་བཏང་གི་ད་ལྟ་དོལ་རྒྱལ་སྐོར་བ་གི་དོལ་རྒྱལ་འདིའི་སྐོར་ལ་ད་རིན་པོ་ཆེ་གི་བསམ་ཚུལ་ག་འདྲ་ཡོད་ན་དེའི་སྐོར་ཅིག་གསུངས། ད་དེའི་སྐོར་ལ་བསམ་ཚུལ་ཟེར་ན་ཅིག་སོ་སོའི་ངོས་ནས་ཡིན་ན་ནི་ད་དོལ་རྒྱལ་དེ་ད་གང་ཅི་སྐྱེས་བུ་དམ་པ་མང་པོ་ཞིག་གིས་བཀག་འགོག་བྱས་ཡོད་པ་དེ་འདྲའི་བཀག་འགོག་བྱས་པ་ནང་བཞིན་གྱི་ང་ཚོས་དེ་བསྟེན་ན་བསྟེན་རྩ་བ་ཉིད་ནས་ཅིག་ཡག་པོ་རུ་ཅིག་བསྟེན་རྩ་བ་ཉིད་ནས་ཡོང་ས་མ་རེད་བསམ་ནས་དེ་ངས་བསམ་གི་ཡོད། དེ་མི་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་བ་ལྔ་པ་ཆེན་པོས་སྐྱེས་ཆེན་ཆེན་པོ་སོགས་སྐྱེས་ཆེན་དམ་པ་ཁག་ཅིག་གིས་ཨ་ནི་དོལ་རྒྱལ་ཨ་ནི་ད་གང་ཅི་དང་པོ་དེ་ཅིག་ཁོ་དོལ་རྒྱལ་ཁོ་རང་བྱུང་སྟངས་འདྲ་བོ་ག་ནས་བྱུང་འདུག་ཟེར་ན། འདི་གྲགས་རྒྱན་མ་གྲོངས་ནས་དེ་ནས་གྲོངས་ནི་རིགས་དག་དེའི་ད་རྗེས་ནས་མོ་ཟེར་གི་ལམ་སང་དེ་ནས་དོལ་རྒྱལ་གྱི་ངོ་བོར་གྱུར་འདུག་བ། གྱུར་དུས་སྒང་ལ་ད་དེ་ཅིག་ལྟས་སུ་རྟགས་མཚན་རུ་མ་འདྲ་བ་ཅིག་ཉག་ཕྲ་ཆེན་ཡིན་པ་དང་དེ་འདྲའི་ཅིག་ཏན་ཏན་རྣམ་པ་རུ་དེ་འདྲའི་ཅིག་ཡོད་ས་རེད་བ། དེ་འདྲ་ཡོད་དུས་སྒང་ལ་ཁོ་ལྟས་སུ་ཤེས་འཇམ་ནོ་ཅི་ཡག་གི་ཐབས་ཤེས་ནི་གོང་ས་ལྔ་པ་ཆེན་པོས་བྱས་འདུག་བ། དེ་ལོ་ཕལ་ཆེར་ལོ་18ཚེ་དེ་འདྲའི་ལ་ནི་ཐབས་ཤེས་བྱས་འདུག་བ། ཐབས་ཤེས་བྱས་ནས་རྗེས་མ་དེ་ཁོ་ཤེས་འཇམ་གི་ངོ་འགྲོ་ཕ་འགྲོ་མ་ཐུབ་པ་བྱས་ནས་རིགས་ཨ་ནི་ཅིག་ཏོག་ཙམ་སྐྱིད་སྡུག་འདྲ་བོ་འགྲོ་འདུག་བ། དེ་ལྟ་སྟེ་ད་གང་ཅི་ལོ་རྒྱུས་དེ་འདྲའི་ནང་ནས་ཏན་ཏན་ཡོང་གི་འདུག་སྐྱིད་སྡུག་རུ་འགྲོ་འདུག་དེ་འདྲ་ཡིན་ཙང་དེ་ནས་ལམ་སང་དེ་གོང་ས་ལྔ་པ་ཆེན་པོ་མཆོག་གིས་གཙོས་པའི་སྐྱེས་ཆེན་དམ་པ་ཁག་ཅིག་གིས་ད་ཁོ་སྦྱིན་སྲེག་མཛད་ནས་དུས་སུ་བྱས་འདུག་བ། ཨ་ནི་སྦྱིན་སྲེག་མཛད་འདི་ཅི་དུས། དེ་ནས་བྱས་པ་ཅིག་གི་ལོ་ངོ་40་ཙམ་གྱི་བར་ལ་ཨ་ནི་ཁོ་ཅིག་གར་སོང་ཆ་མེད་དུ་འགྲོ་གྱུར་ཅེས་ག་གེ་ཅིག་བཤད་ཡ་ཞུ་ཡ་རུ་ག་གེ་མེད་པར་དེ་ནས་ཅིག་ཆགས་བཞག་འདུག་བ། དེ་ནས་ལོ་ད་ལྟ་བྱས་ཙང་བསྟེན་ན་མི་འགྲིག་གི་རྒྱུ་མཚན་རུ་གཅིག་དེ་རེད་ད། ད་ལྟ་མེ་སྲེག་སྦྱིན་སྲེག་ལུགས་རེད་ཟེར་ཡ་དེ་གཅིག་རེད། དེ་ནས་ལོ་40་གི་རྗེས་ལ་ཨ་ནི་ཡང་བསྐྱར་ཁོ་ཚུར་སླེབས་འདུག་དེ་ལྟར་སླེབས་དུས་སྒང་ལ་ཨ་ནི་ཁོ་ད་ལམ་སང་ངོ་མ་པཎ་ཆེན་བློ་བཟང་ཆོས་རྒྱན་དང་ཨ་ནི་ཅིག་ཆོས་ཕྱོགས་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་ས་རེད་བ། གྲགས་ཅན་ཁོ་རང་དེ་འདྲའི་གི་ད་དབང་གི་ཡིན་ན་ཨ་ནི་ཁོ་བཀྲ་ཤིས་ལྷུན་པོ་འགྲོ་དགོས་ཀྱི་འདུག་བསམ་ནས་ཨ་ནི་བཀྲ་ཤིས་ལྷུན་པོ་སོང་འདུག་བ། བཀྲ་ཤིས་ལྷུན་པོ་ཡར་སོང་དུས་སྒང་ལ་རྣམ་སྲས་རྟ་བ་བརྒྱད་ཀྱི་ཨ་ནི་བཀྲ་ཤིས་ལྷུན་པོའི་དགོན་པ་བསྐོར་ནས་ཁོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་འགྲོ་གི་ཅིག་མི་འདུག་བ། དེ་ལྟར་ཁོ་དངོས་གནས་དྲང་གནས་ཡག་པོ་ཅིག་ཡིན་ན། ཅིག་ཚད་ལྡན་ཅིག་ཡིན་ན། དེ་དགོན་པའི་ནང་ལ་སོང་བ་ལ་སྐྱོན་ཟེར་གི་ཡོད་མ་རེད་བ། དེ་བྱས་ད་བཀག་འདུག་བ། འོ་དེ། ཅིག་ཁོ་བཀག་དགོས་པའི་རྒྱུ་མཚན་དང་བསྟེན་ན་མི་འགྲིག་པའི་རྒྱུ་མཚན་དང་གཉིས་པ་འགྲོ་དེ་ཕལ་ཆེར་དེ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི། དེ་ནས་ཁོ་དེ་བཀྲ་ཤིས་ལྷུན་པོ་གང་ཅི་འགྲོ་ས་མ་རག་ག་རེད། མ་རག་དུས་སྒང་ལ་ཁོ་ས་སྐྱ་ལ་ཡར་འགྲོ་འདུག་བ། ས་སྐྱ་ཡར་འགྲོ་དུས་སྒང་ལ་དེ་དུས་སྒང་ལ་ས་སྐྱ་བདག་ཆེན་བསོད་ནམས་རིན་ཆེན་ཟེར་མཁན་དེ་རེད་འདུག་བ། ད་དེ་དགུང་ལོ་ཆུང་ཆུང་རེད་ཤག་ཕལ་ཆེར་17་18་ཡས་མས་དེ་འདྲ་གཅིག་ཕལ་ཆེར་ཡིན་མི་འདྲ། བྱས་ཙང་ཁོ། བྱས་ཙང་ད་ས་སྐྱ་བདག་ཆེན་དེ་ལ་ཐུག་ཡག་གི་ཆེད་དུ་འགྲོ་ཁོ་ཡར་འགྲོ་འདུག་བ། འགྲོ་དུས་སྒང་ལ་ས་སྐྱ་བདག་ཆེན་བསོད་ནམས་རིན་ཆེན་གྱི་ད་རྨི་ལམ་ཟེར་ན་འགྲིག་གི་རེད་བ། ད་ཕྱི་ས་རུ་མ་བྱས་ན་རྨི་ལམ་ནང་ལ། ཕུན་ཚོགས་ཕོ་བྲང་གི་ཡི་གེ་རྩེ་ལྟ་བ་ཅིག་ནས་མ། ཨ་ནི་བན་གཟུགས་མིག་དམར་པོ་ཅན་ཅིག་གིས་མ་ལྟ་གི་ཡོད་པ་རེད་པ་ཅིག་དེ་འདྲའི་ཅིག་ད་རྨི་ལམ་ནང་ནས་ཤར་འདུག་བ། ཤར་དུས་སྒང་ལ་ཨ་ནི་ཅིག་ད་ལྟ་གི་བདག་ཆེན་དེ་ནས་བསོད་ནམས་རིན་ཆེན་གྱིས་ཁྱོད་སུ་ཡིན་ཟེར་དུས་སྒང་ལ་ང་དགེ་ལུགས་པའི་དམ་སྲི་ཡིན་ཟེར་ནས་འོ་དེ་འདྲའི་ལབ་བྱུང་འདུག་བ། དེ་ལྟར་དེ་འདྲ་ཡིན་དུས་སྒང་ལ། ང་སུ་ཅིག་ཆོས་སྐྱོང་གི་ཚུལ་དུ་བསྟེན་ན་མི་འགྲིག་པའི་རྒྱུ་མཚན་ཕལ་ཆེར་གསུམ་པ་རུ་དེ་དེ་ཡིན། དེ་ལྟར་ཁོ་དགེ་ལུགས་ཀྱི་དམ་སྲི་ཡིན་ཟེར་ནས་ཁོ་རང་གི་ང་དེ་ཡིན་ཟེར་ནས་ལབ་པ་རེད་མ་གཏོགས་ངས་ཅིག་ཕ་ཁྱོད་དགེ་ལུགས་ཀྱི་དམ་སྲི་རེད་ཤག་འདུག་ཟེར་ནས་ཕར་ལབ་པ་དེ་འདྲ་ལབ་པ་མ་རེད། དེ་ལ་དེ་ད་ལྟ་དོལ་རྒྱལ་བསྟེན་མཁན་ཚོ་གི་དེ་འདྲའི་ཅིག་ཕལ་ཆེར་བསད་བསྡད་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་དེ་འདྲའི་ཅིག་འདུག་བ། དེ་ནས་གཞན་དག་ཆོ་འཕྲུལ་འདྲ་བོ་ག་རེ་བསྟན་འདུག་ཟེར་ན་གཞན་དག་ཆོ་འཕྲུལ་ཁོ་རང་གི་གཟུགས་པོ་དེ་མི་མཐོང་བ་བྱས། ཨ་ནི། གཟུགས་པོ་མི་མཐོང་བ་བྱས་ནི་རེད་གི། ད་གང་ཅི། ད་ལྟ། གར་ས་བདག་ཆེན་བསོད་ནམས་རིན་ཆེན་བཞུགས་ས་གི། མ་ད་གཟིམ་ཆུང་གི་དེའི་སྒེའུ་ཁུང་ནང་ནས་མ། ཨ་ནི་ཁོའི་ལག་པ་དེ་མ་བརྐྱངས་འདུག་བ། བརྐྱངས་དུས་སྒང་ལ་བདག་ཆེན་བསོད་ནམས་རིན་ཆེན་གྱིས། ཁྱོད་ག་རེ་དགོས་ཀྱི་ཡོད་ཟེར་གྱི་ནས་གསུངས་འདུག་བ་དེ། ཁོ་སྔོན་མ་རྗེ་བཙུན་གོང་མའི་ཨ་ནི་ཁོ་སྲུང་མའི་གྲལ་ལ་འགོད་ཡག་གི་ཨ་ནི་ཞལ་བཞེས་ཡོད་ཟེར། ཁྱེད་རང་གིས་ང་བསྟན་སྲུང་དུ་མངའ་གསོལ་ཏེ་ཨ་ནི་ཅིག་ཕྱག་རྟགས་དང་ཨ་ནི་ཕྱག་མཚན་དེ་སོགས་གནང་རོགས་གྱིས་ཟེར་ནས་འོ་དེ་ཁོ་རང་གིས་ལབ་འདུག་བ་ཡ། ཞུ་ཡ་རུ་དེ་ཞུས་འདུག་བ། དེ་ཞུ་དུས་སྒང་ལ། བདག་ཆེན་བསོད་ནམས་རིན་ཆེན་གྱིས་ད་ཧ་ལམ་ཞག་པའི་འདྲ་ཅིག་མིན་འགྲོ། ཨ་ནི་པ་ཞིག་དེ་ད་ང་ཚོ་ཞེ་ས་མ་བྱས་ན་པ་ཞིག་དེ་བའི་སྐབས་རུ་ཅིག་རེད་དེ་འདུག་བ། དེ་པ་ལྷག་འཕྲོ་རུ་ཏེ་སི་ཅིག་ཁོ་རང་གི་ལག་པ་ནང་བཞག་འདུག་བ། བཞག་ཡོང་དུས་སྒང་ལ་ལམ་སང་ཁོ་རང་གི་ལག་པ་ནང་བཞག་པ་དང་མཉམ་དུ་མི་བརྙན་མངོན་སུམ་དུ་གྱུར་འདུག་བ། མི་གི་བརྙན་ངོ་མ་འདྲ་ཅིག་རེད་སོང་རེད་འདུག་ རེད་གསུངས་འདུག་བ། བྱས་ཙང་དེ་ཅི་ཡོང་དུས་ད་དེ་ཅིག་ག་རེ་ཞུ་དགོས་རེད། དེ་འདྲའི་བྱུང་ཡོང་དུས་སྒང་ལ་དེ་ཅིག་ཡག་རྟགས་འདྲ་བོ་ཅིག་མ་རེད། ད་ང་ཡིན་ན་དེ་འདྲའི་བསམ་གི་ཡོད་རེད། བྱས་ཙང་དེ་མི་ཉིད་མངོན་སུམ་དུ་གྱུར་འདུག་དེ་འདྲའི་ཅིག་ནི་རེད་གི་ད། ཡང་ཅིག་དེ་སོགས་ཅིག་ད་ང་ཚོས་པ་ཆེ་ཆུང་གི་ཚུལ་དུ་འགྲོ་བསྟན་ན་མི་འགྲིག་པའི་རྒྱུ་མཚན་དེ་སོགས་རེད་ཟེར་ནས་ལབ་ན་མ་འགྲིག་ཡ་ཅང་མི་འདུག་བསམ་གི་འདུག་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་ནང་བཞིན་གི་ད་དེ་བསྟན་ན་འགྲིག་གི་མི་འདུག་གསུང་གི་ཡོད་རེད་བ། ང་ཚོ་ལམ་སྟོན་དེ་བྱེད་ཀྱི་ཡོད་རེད་བ། དེ་མི་འགྲིག་པའི་རྒྱུ་མཚན་དེ་དེ་འདྲའི་ཕལ་ཆེར་ཡིན་ས་རེད་བསམ་གི་འདུག་དེ་ནས་ད་དེ་འདྲའི་གི་ཅིག་ད་གནས་ཚུལ་མི་ལེགས་པ་སྣ་ཚོགས་པ་ཞིག་ཨ་ནི་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་གི་ཆ་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་ཨ་ནི་ཐེངས་མ་མང་པོ་ལ་ད་ང་ཚོ་ལ་དེ་བསྟན་ན་ཡག་པོ་མི་འདུག་ཟེར་ནས་ད་ལམ་སྟོན་ཐེངས་མ་མང་པོ་ལ་ད་གནང་བ་རེད་བ། ཨོ་དེ་རེད། དེ་མ་ཟད་དེ་གོང་ས་སྐྱབས་མགོན་ཆེན་པོ་གཅིག་པོ་མ་རེད། དེ་ག་རེ་རེད་དེ་ནི་ལབ་ན། དེ་བཀག་སྡོམ་བྱེད་མཁན་ཁྲི་ཆེན་ངག་དབང་མཆོག་ལྡན་དང་། ཨ་ནི་ད་ག་ནང་བཞིན་གྱི་ལྕང་སྐྱ་རི་བོ་རྡོ་རྗེ་དང་། ཐུབ་དགོངས་ཆོས་ཀྱི་ཉི་མ་དང་། ཨ་ནི་རྒྱལ་བ་སྐུ་ཕྲེང་ཨ་ནི་13པ་དང་། དེ་འདྲའི་ཅིག་སྐྱེས་བུ་དམ་པ་དངོས་གནས་དྲང་གནས་ཀྱི་ཚད་ལྡན་མང་པོ་ཅིག་གི་བཀག་འགོག་བྱས་བཞག་འདུག་བ། དེ་ཅིག་ད་ལྟ་ངས་གསེར་གྱི་ལྡེ་མིག་ཟེར་ཡ་ཅིག་འདུག་བ། འདི་དེ་ལུང་རིགས་གསེར་གྱི་ལྡེ་མིག་ཟེར་ཡ་ཅིག་འདུག་བ། དེའི་ནང་ན་སྐྱེས་བུ་དམ་པ་ཚད་ལྡན་ཟིག་གི་ཕལ་ཆེར་15་16ཅིག་འདུག་ཚང་མས་བཀག་བཞག་འདུག་བཀག་སྟངས་དེ་འདུག་འདུག་སེ་བཀག་རེད། འདུག་འདུག་སེ་བཀག་རེད་ཟེར་གྱི་ནི། ཨ་ནི་དེའི་ཆགས་སུ་བོར་བོ་ད་ཕ་སྐྱོན་ཡོན་འགྲོ་ཕ་རྣམ་གཡེང་འགྲོ་ཤེས་ནི་རེད་གོ། འདུག་སེ་ནི་བཀག་བཞག་འདུག་དེ་འདྲ་ཡིན་ཙང་ད་ང་ཚོས་ཅིག་པོ་གཅིག་ཏུ་བསྟན་པ་དང་སོ་སོའི་སྒེར་སོ་སོ་གི་བསྟན་ན་ད་མི་འགྲིག་པའི་རྒྱུ་མཚན་འགྲོ་དེ་ད་དེ་འདྲ་ཅིག་ཡིན། དེ་ནས་དེ་འདྲ་ཅིག་རེད། དེ་ནས་ད་དེང་སང་ཞུ་ཡ་ལ་ག་རེ་ཞུ་གི་འདུག་ཟེར་ནས་ལབ་ན། ཅིག་ཁ་ཤས་ཀྱིས་ཟེར་ན། མཁན་པོ་ཁྲི་པ་དང་། ཨ་ནི་འབྲས་སྤུངས་མཁན་པོ་ཁྲི་པ་དང་། སྒོ་མང་མཁན་པོ་གཉིས་ཀྱིས་ཤུགས་རྒྱག་གི་ཡོད་པ་མ་རེད། མ་གཏོགས་སྟག་ཚང་ལྷ་མོ་ཏན་ཏན་ཁོ་གཉིས་ཕ་ཏག་ཏག་བཟོ་ཐུབ་ཀྱི་རེད་ཟེར་གྱི་ནས་དེ་འདྲ་བཤད་མཁན་མང་པོ་ཡོད་རེད། ཕལ་ཆེར་ད་ཁོ་གཉིས་བསྟེན་གྱི་ཡོད་ས་རེད་མ་གཏོགས་ཤུགས་མི་རྒྱག་ཐུབ་ང་དེ་དུས་ཁོ་གཉིས་བསྟེན་གྱི་ཡོད་ས་རེད་ཟེར་མཁན་ཕྱི་ནང་བར་གསུམ་ན་འདུག་བྱས་ཙང་ངའི་སྐོར་བཤད་པ་ཡིན་ན། ང་སྟག་ཚང་ལྷ་མོ་ནས་བསྡད་ཐག་ཆོད་བསྡད་པ་རེད། ཚ་ག་ཞིག་ས་ཡང་དེ་ཡིན། ཡིན་ཏེ། ཅིག་ཚེས་པ་2ལ་ལྷ་ཚེས་ལྔ་ཕར་ཕྱིན་མར་རྒྱབ་འགྲོ་དགོས་རེད། དེ་ང་འགྲོ་མྱོང་། ཚག་ནས་གཏོར་འབུལ་འདོན་གི་རེད། དེ་ངས་འདོན་མྱོང་། མ་གཏོགས་དེ་ཙམ་མ་གཏོགས་དེ་ལས་གཞན་པའི་ཅིག་བསྐང་གསོ་བཏང་ཡ་ཟེར་ཡ་འགྲོ་ད། ཚག་བཏང་ཡ་ཟེར་ཡ་འགྲོ་ད། ཨ་ད་དེ་འདྲའི་ཅིག་ག་ཅིག་མ་མྱོང་། ཨ་ནི་ང་ལོ་17གི་སྟེང་ལ་ཨ་ནི་ལྷ་ས་ཡར་སླེབས་པ་རེད། དེ་ནས་སྐྱེ་བ་གཅིག་གི་ལྷ་ཚེ་འགྲོ་ཡ་ཡོད་མ་རེད། འོ་ད་གང་ཅི་གང་གཏོར་འབུལ་འདོན་ཡ་མེད། ཆེ་དྲི་ལི་སུ་འབྲེལ་བ་མེད། དེ་ནས་སྐྱེ་བ་གཅིག་དེ་ནས་རྒྱ་གར་ཡོང་ནི་རིགས་གང་ཅི་སྦག་ས་ནས། དེ་གི་ད་མི་མང་པོ་གི་ཚག་བཏང་ཡང་འགྲོ། བསྐང་གསོ་རྒྱས་པ་བཏང་ཡང་འགྲོ། དེ་འདྲའི་དེ་འདྲའི་མང་པོ་བྱེད་ཀྱི་ཡོད་རེད། དེ་འདྲའི་གཅིག་ག་གཅིག་མ་མྱོང་། ཨ་ནི་རིམ་པས་རིམ་པས་ད་གཞིས་ཆགས་ཡར་ཡོང་བྱས་འདུག་སེ་གཅིག་དུས་སྒང་ལ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ད་དངོས་སུ་རོགས་པས། ཅིག་ཡག་པོ་མི་འདུག་ཟེར་ནས། དེ་ནས་ད་དགོས་པ་རྒྱུ་མཚན་མང་པོ་གསུངས་བྱས་འདུག་སེ་དེ་སྒང་ལ་ཨ་ནི་གྲྭ་ཚང་སོ་སོའི་ནང་ནས་ཅིག་ཕ་ན་སྐྱེར་ཐོ་ཚིག་རེ་བོ་ཅིག་དེ་འདྲ་ཅིག་སོང་བ། ཚང་མ་ཅིག་སོང་བ་དེ་མཉམ་དུ་ཅིག་བྱས། ད་ལྟའི་ཆ་ལ་ནི་གཙང་མ་གཙང་རྐྱང་ཏན་ཏན་ཡིན། དངོས་གནས་དྲང་གནས་ཀྱི་ཁུངས་ལུང་བཤད་རྒྱུ་ཡོད་ན། རྒྱབ་བཤད་རྒྱབ་ན་ཕན་གི་མ་རེད། གདོང་དང་གདོང་ཐུག་ནས་བཤད་དགོས། བཤད་ཡོང་ན་ངའི་རྩར་ཤོག་དང་ངས་བཤད་དགོས། འོ་ད་དེ་ཡིན། ངའི་སྐོར་དུ་དེ་འདྲ་ཅིག་ཡིན། འོ་ད་དུ་ཡིན། དེ་ནས་དེའི་སྐོར་ག་རེ་བཤད་རྒྱུ་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ཐེངས་མ་མང་པོ་ལ་མ་སོ་སོའི་དེ་འདྲའི་གཏན་གྱི་བསྡད་ས་གི་ས་ཆ་དེ་འདྲ་ཡོད་རེད། དགོན་པ་དེ་འདྲ་ཡོད་རེད། གྲོང་པ་དེ་འདྲ་ཡོད་རེད། དེ་ཚོ་རང་རང་གི་ཁོངས་ཁོངས་ལ་འབྲེལ་བ་བྱས་ནས་ཨ་ནི་མགོ་ཚོས་པ་བཟོ་རོགས་གནང་། མགོ་མ་ཚོས་པ་ཅིག་ནི་འགྲོ་གི་བསྡད་མཁན་དེའི་གྲངས་དེ་ལ་མགོ་ཚོས་པ་བཟོ་དགོས་རེད། མགོ་ཚོས་བཞིན་དུ་ཁོ་ཚོས་བསྟན་གི་འདུག་ན་དེ་ཅི་ཡང་ཡོད་མ་རེད། དེ་གནས་ཚུལ་ལོག་པ་རེད་ཟེར་གྱིན་འོ་དེ་འདྲའི་བཀའ་གནང་སོང་། དངོས་སུ་དེ་འདྲའི་བཀའ་ཐེངས་མ་མང་པོ་ལ་གནང་བ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་འདི་གསེར་ཁྲིའི་གྲྭ་པ་ཕལ་ཆེར་80ཅིག་ཡོད་རེད། དེ་ཚོ་ཚང་མ་ལོ་ངེད་ཚོ་ཚོགས་འདུ་ཚོགས་བྱས་ཡི་གེ་ཐེངས་མ་གཉིས་བཏང་བ་ཡིན། དེབ་སེར་པོ་དེ་ཨ་ནི་སི་ཧོང་ཕི་ལ་གཅིག་བཏང་བ་ཡིན། དེ་ནས་དེའི་ནང་ན་ད་ང་ཚོ་བླ་མ་ཅིག་ཡོད་རེད། ཆོས་སེང་གེ་ཟེར་སེང་གེ་ཅིག་ཡོད་རེད། དེ་ཏོག་ཙམ་ཤུགས་ཆེན་པོ་རེད། ཁོ་གཅིག་བཏང་བ་ཡིན། བཏང་བ་ཡིན་ཏེ་གྲག་ཡ་གོ་ཡ་ཅིག་མི་འདུག་དེ་འདྲ་ཅིག་རེད། དེ་ནས་ད་ང་ཚོས་ཞེ་དྲག་ཞེ་དྲག་དངོས་གནས་དྲང་བྱས་ན་ངོ་མ་མི་འདྲ་བོ་ད་རེད་དེ་ཡོད་རེད། ད་གི་ད་ག་རེ་རོ་ཅིག་དགོས་ཡིན་ན་ཅག་དེ་གི་ཤིག་རོ་ག་གེ་ཐེ་གི་མི་འདུག་བསམ་ནས་དེ་འདྲའི་ཅིག་ད་བསྡད་དེ་ཡོད་རེད་ང་ཚོ། བསྡད་དེ་ཡོད་དེ། ད་ཁྱེད་རང་ཚོགས་པ་འདི་གི་ཨ་ནི་དྲ་རྒྱའི་ནང་ཕར་ཅིག་བཤད་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་འོ་དེ་འདྲའི་གསུངས་སོང་ཨ། དེ་འདྲ་ཡིན་ཙང་ད་དྲ་རྒྱའི་ནང་བཤད་ཡག་གི་དེ་ནི་ད་རེས་མགོ་རུ་བཙུགས་ནས་བཤད་གི་ཡོད་རེད། སྤྱིར་བཏང་གི་ཆ་ནས་ཁུར་གྱིས་བཤད་ཡག་དེ་བཤད་གོ་རེད། ག་གེ་གཅིག་མི་འདུག་ཤུགས་རྒྱག་གི་མི་འདུག་ཟེར་ལབ་གི་ཡོད་རེད། དེ་ང་ཚོས་ཡི་གེ་བཏང་བ་རེད། དེབ་ཕ་གིར་བཏང་བ་རེད། གང་ལ་གང་འཚམ་ཅིག་ད་བྱས་པ་རེད་དེ། དེ་ཁ་ཆེ་ཧ་གོ་གི་ཡོད་མ་རེད་པ། ཨ་ནི་བྱེད་གི་མི་འདུག་ཟེར་ལབ་གི་ཡོད་རེད། དེ་ང་ཚོས་འདི་བྱེད་ཀྱི་ཡོད་ཟེར་ནས་རེད། མི་རེ་རེ་གི་སྒོ་འགྲམ་སོང་ནས་ང་ཚོས་འདི་འདྲ་བྱེད་ཀྱི་ཡོད་ད་འདི་འདྲ་བྱེད་ཀྱི་ཡོད་ད་ཟེར་ནས་ལབ་ཐུབ་ཀྱི་མ་རེད་པ། ལབ་ཚུལ་ཟེར་རྒྱུ་ཡོད་མ་རེད་པ། དེ་དེ་འདྲ་ཅིག་རེད། དེ་དང་གནས་ཚུལ་འདྲ་ངོ་མ་འདྲ་བཤད་ན་ནི་དེ་འདྲ་ཅིག་རེད། དེ་དང་དེ་འདྲ་ཅིག་ནི་རེད་གི་ད། གང་ཅི་འདུག་སེ་བྱས་ནས་ད་ད་རེས་དྲ་རྒྱའི་ནང་ང་ཡང་ཅིག་འདུག་སེ་བྱས་ནས་ངས་ཅིག་ད་ང་རང་ཉིད་ཀྱིས་གཙོ་བོ་རུ་བྱས་ནས་ཅིག་བཤད་ན། ཏོག་ཙམ་ཅིག་ཕན་གྲོགས་ཐབས་མི་ཡོང་ང་བསམ་ནས་རེད་གི་ད་བཤད་གི་ཡོད་པའི་ཁུངས་རེད། དེ་འདྲ་ཡིན་ཙང་། དེ་སྟག་ཚང་ལྷ་མོ་ཡིན་ན་ནི། ད་ལྟ་ཡིན་ན་ང་ཚོ་འབྲེལ་བ་གྱིས། ཕ་དེ་དྲ་རྒྱའི་ནང་ད་ལྟ་བཤད་ཡ་ཅིག་བཤད་ནི་རེད། དེ་ནས་དེ་ཚོ་ཕར་ཚུར་རྗེས་མ་ཅིག་གོ་ཚུལ་ཅིག་གོ། དེ་འདྲ་རུ་བྱས་ན། ཏོག་ཙམ་ཕན་ཐོགས་རུ་མེད་འགྲོ་བསམ་གི་འདུག་ད། སྟག་ཚང་ལྷ་མོ་གི་དགོང་དྲོ་གཉིས་ཀ་ཡིན་ན་ནི། དངོས་གནས་དྲང་གནས་གི་ཅིག་སོ་སོའི་གྲོང་པ་དང་སོ་སོའི་དགོན་པ་རེད། དེ་འདྲ་ཡིན་པ་སོང་ཙང་། ཅིག་དངོས་གནས་དྲང་གནས་གི་ཅིག་ཤ་ཚ་མེད་པ་འདྲ་བོ་ད། ཅིག་ཁ་ཤས་གི་དགོང་དྲོ་གཉིས་ལ་རྒྱབ་རྟེན་གི་འདུག་ཟེར་ཡ་འདྲ་བོ། དེ་འདྲ་ལབ་གི་འདུག་རྒྱབ་རྟེན་པ་ག་གེ་མིན། དེ་ཧ་གོ་དགོས་རེད། བྱས་ཙང་དངོས་གནས་བྱུང་ན་མ་བསྟེན་ན་ཡག་ཤོས་རེད། བསམ་ཚ་དགོང་དྲོ་དགོན་པ་དང་གྲོང་བ་གཉིས་ཀྱིས། མ་རེད། ལྷ་མོ་དགོན་པ་དང་གྲོང་པ་གཉིས་ཀྱིས་བསྟེན་དགོས་ཡ་མེད་པ། ག་རེ་བྱས་ནས་བསྟེན་གི་ཡོད་རེད། ཁྲི་པ་རྒྱལ་མཚན་སེང་གེ་གིས་བསྟེན་ཤོག་པའི་སྲུང་མ་ནི་མ་རེད་བ། ཁྲི་པ་རྒྱལ་མཚན་སེང་གེ་གིས་བསྟེན་ཤོག་པའི་སྲུང་མ་དེ་མགོན་པོ་ཡིན་པ་ང་ཚོ་ཚང་མས་ཧ་གོ་དོན་དུ་ཡིན་པ། གསེར་ཁྲི་གི་དགོན་པའི་བཅའ་ཡིག་གི་མི་གི་འདབས་དེ་མགོན་པོའི་སྐུ་ཐང་ཡོད་མ་གཏོགས་དོལ་རྒྱལ་གྱི་སྐུ་ཐང་མེད་པ་དེ། དེ་ཚང་མས་ཧ་གོ་དགོས་ཡ་ཅིག་གལ་ཆེན་པོ་རེད། མགོན་པོ་ཕར་སུ་ཐུབ་པ་བཞག་བྱས་ཁོ་གཙོ་བོ་ཅིག་བྱས་ནས་འགྲོ་བསྡད་མཁན་གྱི་བཟོ་འདྲ་བོ་ཅིག་ངས་མཐོང་གི་འདུག་དེ་གཏན་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གི་འདུག་དེའི་རྗེས་མ་དགོང་དྲོ་གཉིས་ལ། ཏོག་ཙམ་གྱོང་ཆེན་པོ་ཅིག་ཏན་ཏན་ཕོག་གི་རེད་ང་དེ་བསམ་གི་འདུག་གྱོང་ཕོག་གི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དེ་རིང་སང་ཉིན་ གྲྭ་རྒྱུན་འགག་བསྡད་འདུག་བ། ཇུས་འདུག་འགག་བསྡད་འདུག་བ། དགོན་པའི་མཚན་གཞི་ག་ཚོད་འགྲོ་གི་འདུག་ག་ས་ག་ལ་འགྲོ་ས་མི་འདུག་བ། མོ་ཊ་རོ་དེ་འདྲའི་ནང་སོང་དུས་སྒང་ལ་ངས་གོ་ཚོད་བྱས་ན། དེ་མོ་ཊ་གི་ནང་སོང་ནས་གསེར་ཁྲི་གི་གཅིག་རེད། བསམ་ཚ་གི་གཅིག་རེད། དེ་ལྟ་དུས་སྒང་ལ་དྲིན་ཆེན་པོ་ད་ཁྱོད་པ་བ་དུ་ངས་འཁུར་ཐུབ་གི་མི་འདུག་ཟེར་ནས་ས་ལ་བབས་གཏོང་གི་འདུག་ཟེར་གི་འདུག་ཨ། བྱས་ཙང་ད་དེ་ཚོ་ཡིན་ཕྱིན་ནས་བསམ་བློ་བཏང་དགོས་གི་རེད། ཨོ་དེ་རེད། གྲྭ་རྒྱུན་འགག་སོང་དུས་སྒང་ལ། ཨ་ནི། ཞབས་ནས་ཡར་གྲྭ་པ་དགེ་འདུན་པ་ཡོང་ཡག་གི་ས་བོན་དེ་འགག་སོང་བ་རེད་བ། དེ་འགག་སོང་དུས་སྒང་ལ། སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་འཛིན་པ་ལ་དགེ་འདུན་གྱི་སྡེ་ལ་རག་ལས་བསྡད་ཡོད་རེད། དགེ་འདུན་གྱི་སྡེ་གང་ནས་ཡོང་དགོས་ཀྱི་རེད་ཟེར་ནས་ལབ་ན། གྲྭ་རྒྱུན་ནས་ཡོང་དགོས་ཀྱི་རེད། གྲྭ་རྒྱུན་མེད་ན་དགེ་འདུན་ཡོང་ཡ་ཡོད་མ་རེད། བསྟན་པ་འཛིན་མཁན་ཡོང་ཡ་ཡོད་མ་རེད། དེ་ཚོ་ལ་དགོན་པ་སྔ་སང་སང་ནས་གཞིས་བྱེས་གར་ས་གར་ལ་མིག་གིས་ཅིག་བལྟས་ནས། དེ་བྱས་ན་ངས་ཡག་པོ་ཡོད་ས་རེད་བསམ་གི་འདུག་འོ་དེ་ངས་ཉེན་ཁུངས་རིགས་པའི་སྟེང་ནས་རྣམ་པ་ཚོ་བཤད་བསྡད་ཀྱི་ཡོད་མ་གཏོགས། གཞན་དག་ག་གེ་ཅིག་ང་ཞེ་པོ་ཅིག་ཡིན། ངས་བཀོད་པ་ར་བོ་ཅིག་བཞག་རྒྱ་གར་ལུང་པ་ནས་འདི་བ་ཅིག་འདི་ནས་བཀོད་པ་ར་བོ་ཅིག་བཞག་དེ་འདྲའི་སྐྱིད་པ་གཏན་རྩ་བ་ཉིད་ནས་མིན། དེའི་ཐད་ཀར་དགོངས་པ་གཅིག་གཏན་རྩ་བ་ཉིད་ནས་བཞེས། དགོངས་པ་གཅིག་ངེས་པར་དུ་བཞེས་དགོས་ས་རེད་བསམ་གི་འདུག་ད་ལྷ་རབ་བྱུང་ན་ཨ་ནི་ཚང་མས་མཚམས་འཇོག་བྱེད་རོགས་གྱིས། ད་དེ་ནི་ཡག་པོ་ཡོད་རེད། མཚམས་འཇོག་མཁན་མང་པོ་ཡོད་རེད། ང་ཚོ་མཚམས་འཇོག་མ་མྱོང་བ་དེ་འདྲའི་གཏན་རྩ་བ་ཉིད་མ་རེད། དེ་ལྟར་མཚམས་འཇོག་མཁན་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ནི་མི་སོང་ནང་བཞིན་གྱི་མཚམས་བཞག་བཞག་ན་ངས་ཡག་པོ་མེད་འགྲོ་བསམ་གི་འདུག་དེ་ཚང་མས་དགོངས་པ་རྒྱ་གར་གནང་རོགས་གྱིས། ང་ཚོ་འཛམ་གླིང་བོད་མིའི་བདེ་དོན་དང་བླངས་ལས་འགུལ་ཚོགས་པ་གི་ད་ཅིག་འདི་འདྲ་ཅིག་མཚམས་འདྲ་ཅིག་ང་ཚོ་ཡིན་པ་ཅིག་རེད། ཨ་ནི་ད་ནི་གི་བཅར་འདྲི་དང་བླངས་འདི་གོ་སྐབས་གནང་བ་དེ་དངོས་གནས་དྲང་གནས་ང་ཚོ་གི་ཚོགས་མི་ཚང་གི་ཚབ་བྱས་ནས་ཚང་མ་གི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ། རིན་པོ་ཆེ་རྣམ་པ་གཉིས་ཀ་ད་ཐུགས་རྗེ་ཆེ། ང་ཚོ་འཛམ་གླིང་བདེན་དོན་དང་བླངས་ལས་འགུལ་ཚོགས་པ་ལ་བཅར་འདྲི་ཞུ་བའི་གོ་སྐབས་བྱིན་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་གི་རྣམ་པ་གཉིས་ཀ་ཡིན་ན་ད་སྟག་ཚང་ལྷ་མོ་དགོན་པ་གི་ད་ཞིག་གི་འཁྲུངས་ས་དེ་ཕ་ཡུལ་དེ་ནི་ཅིག་གསེར་ཁྲི་དེ་ཡིན་དུས་ས་གཙོ་ནི་ཅིག་ད་རྗེས་མ་མ་འོངས་པ་ནི་ཅིག་ཕ་ར་ཕ་ཡུལ་ལ་ཅང་ཕེབས་འདོད་དང་དེ་འདྲའི་གི་འདུན་པ་འདྲ་བོ་ག་འདྲ་ཟིག་ཡོད་ན་ནི་གལ་སྲིད་ཅིག་ཕེབས་པ་ཡིན་ན་སྟག་ཚང་ལྷ་མོ་བཞུགས་ནས་ཅིག་ད་དོལ་རྒྱལ་འདི་མཚམས་འཇོག་མ་བྱས་པ་ཡིན་ན་ནི་རྣམ་པ་གཉིས་ཆ་གི་ད་ཅིག་ག་རེ་བསམ་གི་ཡོད་ན་ལ། དེ་ནས་རིན་པོ་ཆེ་ཁྱེད་ཀྱིས་ཅིག་གསུང་རོགས་ཅིག་དྲི་བ་འདུག་ཅིག་ད་ད་ལྟ་ནས་ང་དེ་འདི་བ་ནས་གྲྭ་ཚང་ནང་ནས་ནི་དོལ་རྒྱལ་བསྟེན་གསོལ་བྱེད་མཁན་དང་དོལ་རྒྱལ་ཨ་ན་འབྲེལ་བ་མི་བྱེད། དོལ་རྒྱལ་བྱེད་མཁན་ལ་འབྲེལ་བ་མི་བྱེད་ཟེར་ན་ཁྱད་མཚར་རེད། མགོན་པོ་སྐུ་མདུན་ནས་མགོན་པོ་ཞབས་དྲུང་སྐུ་མདུན་ནས་ན་ཁྱད་མཚར་རེད། ད་མི་ནི་དགོན་པའི་ནི་དོལ་རྒྱལ་མ་བཞག་ནས་ནི་མཚམས་འཇོག་མ་བྱས་པ་དེ་བསྡད་ན་ང་ཚོ་ཕ་ཡུལ་འགྲོ་ཡ་གི་དེ་ཚོ་ཆགས་ཀྱི་མ་རེད། འགྲོ་ཐུབ་ཡ་ཡོད་མ་རེད། ད་དགོན་པའི་ནང་དགོན་པ་དེའི་དོལ་རྒྱལ་མཚམས་འཇོག་བྱས་ན་དེ་ཡང་ང་ཚོ་མི་འགྲོ་ཆགས་རེད། འགྲོ་དགོས་རེད། སོ་སོ་ཕ་ཡུལ་རེད། སོ་སོ་དགོན་པ་རེད། འགྲོ་གི་རེད། དེ་མ་བཞག་པ་དེ་ནི་འགྲོ་ཐུབ་ཡ་གི་ལམ་ཁ་དེ་མ་ཡིན་ན་འགག་བསྡད་པ་རེད། འགག་བསྡད་ཡོད། དེ་འགྲོ་ཐུབ་ཀྱི་མ་རེད། ལེ་བ་ནས་ནི་དོལ་རྒྱལ་བསྟེན་གྲྭ་ཚང་སོ་སོའི་ནང་ནས་ནི་དུས་སུ་པའི་ན་ཅེས་དོལ་ཚིག་ནས་ཚིག་པའི་གི་དོལ་རྒྱལ་དང་འབྲེལ་བ་བྱེད་ཀྱི་མེད། དོལ་རྒྱལ་དང་འབྲེལ་བ་ཡོད་མཁན་ཚོ་ལ་ནི་པའི་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་རེད། ད་ཁྱད་མཚར་རེད། ད་དེ་ཕ་ཡ་དོལ་རྒྱལ་མཚམས་འཇོག་མ་བྱས་པ་དེ་མཚམས་ཡང་འགྲོ་ཐབས་ཡོད་པའི་གོ་སྐབས་ཡོད་མ་རེད། འགྲོ་གི་མེད། དེ། དོལ་རྒྱལ་ནམ་ཆོག་ད་གི་ནམ་ཕ། ཅིག་གར་སོ་གི་རེད། དེ་ཚོ་དེ་ཆོག་ན་ཕ་ཡ་ཡོང་གི་རེད། ལགས་སོ། ལགས་སོ། ནི་རིན་པོ་ཆེ་ཁྱེད་ཀྱིས་བསམ་ཚུལ་ཆེ་སོང་ན་གསུང་རོགས་གྱིས། གཅིག་པ་རེད་འདུག་ད། ད་འདི་ས་ཆ་འདིའི་གནས་སྟངས་རོགས་དེ་ག་རེ། ས་ཆ་འདི་ཟེར་ན་ད་ང་ཚོ་སེ་འབྲས་དགེ་གསུམ་གྱི་གནས་སྟངས་དེ་ག་རེ་བྱུང་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ང་ཚོས་དོལ་རྒྱལ་མི་བསྟེན་པ་ཙམ་དུ་མ་ཟད། དོལ་རྒྱལ་བསྟེན་མཁན་གྱི་ཚོགས་པ་དང་དེ་རིགས་དང་དེ་དང་འབྲེལ་བ་བྱེད་བསྡད་མཁན་གྱི་མི་སྒེར་བ་དང་ དེ་འདྲའི་ལ་ཅིག་ཆོས་དང་ཟང་ཟིང་གང་གི་ཡང་འབྲེལ་བ་ཅིག་མིན་ཟེར་ནས་བྱས་ཙང་ང་ཚོ་མནའ་བསྐྱལ་བཞག་ཡོད་རེད། ལགས་སོ། དེ་འདྲའི་གི་ཆ་ནས་ད་ཁོ་ཚོའི་མ་གི་ནས་སྟག་ཚང་ལྷ་མོ་ནས་ཡང་ཅིག་དོལ་རྒྱལ་བསྟེན་གསོལ་བྱེད་ཡ་དེ་མཚམས་འཇོག་མ་བྱས་ན་ད་ཤི་འགྲོ་ཡ་གོ་སྐབས་རག་གི་མ་རེད། ལགས་སོ། ད་ཅིག་ནམ་མཚམས་འཇོག་བྱས་ན་དེ་དུས་ད་ཡར་ཐར་ད་འགྲོ་ཆོག་གི་རེད་བ། ལགས་སོ་ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ་རྣམ་པ་གཉིས་ཀ། ཨ་ནི་རིན་པོ་ཆེ་རྣམ་པ་གཉིས་ཀ་ཡིན་ན་ད་ས་སྐྱ་དང་པོ་དེ་ནས་ཡར་ད་དབུས་ཕེབས། དབུས་ནས་གོ་ལི་ད་འདི་བཙན་བྱོལ་ལ་ཕེབས། བཙན་བྱོལ་ནས་ཡིན་ན་ད་ཁོང་ཡིན་ན་འབྲས་སྤུངས་གི་སྒོ་མང་མཁན་པོ་གི་ལས་ཀར་བཞེས། དེ་ནས་འབྲས་སྤུངས་ཁྲི་པ་གི་འགན་ད་ལྟ་བཞེས་བཞིན་པ་ར་ལགས། འོ་དེ་འདྲ་རེད། དེ་ནས་ཁྱེད་ཀ་ཡིན་ན་ཨ་ནི་སྒོ་མང་མཁན་པོ་གི་ད་ལས་ཀར་དེ་བཞེས་ནས་ཚར་ནས་ཁྱེད་རང་ད་མཁན་ཟུར་ཆགས་བསྡད་ཡོད་ར། ད་ཁྱེད་རྣམ་པ་གཉིས་ཀ་ལྟ་བུའི་སྐྱེས་ཆེན་རྣམ་པ་གཉིས་དང་ཨ་ནི་ཕ་ཡུལ་གི་མི་མང་གི་ད་ཅིག་འཇིག་རྟེན་གི་གྲགས་པ་ཟིག་དང་ད་ཅིག་ཆི་ཟིག་ཟེར་གོ་ནོ་དེ་མོ་ཟིག་གི་ཆེད་དུ་ཁྱེད་རྣམ་པ་གཉིས་ཀ་ཕ་ཡུལ་ལ་ཅིག་ཕེབས་གི་མི་འཇུག་རྒྱུ་གི་དེའི་བཀག་འགོག་དེ་མོ་ད་ཡེད་ཐུབ་རྒྱུ་མ་རེད་བསམ་གི་འདུག་ང་ཡིན་ན་ཁྱེད་རྣམ་པ་གཉིས་ཀ་ཡིན་ན་དེའི་སྐོར་ལ་བསམ་ཚུལ་ཅི་མོ་ཡོད་གི།